ང་རང་ཚོ་ད་ལྟ་དེ་ལམ་རིམ། ད་ལམ་རིམ་ལ་ཡ་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡོད་རེད། ད་དེ་ལམ་རིམ་ཟེར་ཡོང་དུས་ཨ་ནི་ཅིག་གི་ང་རང་ཚོའི་གི་ད་སྒོམ་རྒྱག་ཡག་གི་ཨ་ནི་ཅིག་གི་ད་སྒོམ་བརྒྱབ་ནས་རྟོགས་པ་རྒྱུད་ལ་ཡ་སྐྱེས་ནས་སེམས་ཀྱི་ནང་ལ་ལམ་གྱི་ཡོན་ཏན་རྟོགས་པ་རྒྱུད་ལ་ཡ་སྐྱེས་ནས་ཨ་ནི་ཅིག་གི་སངས་རྒྱས་ཀྱི་ས་ལ་ཡ་ད་གང་ལྟར་སངས་རྒྱས་ཀྱི་ས་ལ་ཡ་བགྲོད་ཐུབ་པ་ཅིག་དེ་འདྲའི་གི་སངས་རྒྱས་ཀྱི་ས་ལ་འགྲོ་ཡག་གི་ཆེད་དུ་ལམ་ཁ་འདྲ་པོ་ཅིག་དཔེར་ན་ཅིག་ད་ཅིག་སོ་སོའི་འགྲོ་ས་ཅིག་དགོས་ཀྱི་ཡོད་རེད་བ། ང་རང་ཚོ་སུ་ཡིན་ན་ཡང་ཅིག་སོ་སོའི་ས་ཆ་ཅིག་ལ་ཡ་འགྲོ་གི་ཡིན་ལབ་ན་ལམ་ཅིག་དགོས་ཀྱི་ཡོད་རེད་བ། འོ་ད་དེའི་ཚོད་དེ་ང་རང་ཚོ་ད་ལྟ་དེ་ཨ་ནི་སངས་རྒྱས་ཀྱི་གོ་འཕང་ད་སངས་རྒྱས་གཅིག་པོ་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་འདྲའི་ཅིག་ཨ་ནི་ཐོབ་ཡག་གི་དམིགས་ཡུལ་འདྲ་པོ་ཅིག་བཞག་ནས་ཨ་ནི་དམིགས་ཡུལ་བཞག་པ་ནང་བཞིན་གྱི་ཐར་པ་དང་ཐམས་ཅད་མཁྱེན་པའི་ས་དེ་ལ་ཨ་ནི་རང་ཉིད་སླེབས་པར་བྱེད་པ་ལ་འབྱོར་བར་བྱེད་པ་ལ་ཨ་ནི་ཅིག་གི་ད་འགྲོ་ས་གི་ལམ་ག་རེ་རེད། ལམ་ག་འདྲ་ཅིག་ལ་ཐོས་པ་བྱེད་དགོས་རེད། བསམ་པ་བྱེད་དགོས་རེད། སྒོམ་རྒྱག་དགོས་རེད་ཟེར་དེ་འདྲའི་གི་ཨ་ནི་ཐོས་བསམ་སྒོམ་གསུམ་བྱེད་ཡག་གི་ལམ་གྱི་རྣམ་གཞག་ལམ་གྱི་ཨ་ནི་ངོ་བོ་ཨ་ནི་གྲངས་གོ་རིམ་འོ་དེ་འདྲའི་ཅིག་གི་ཨ་ནི་ཆོས་དེ་ལ་ལམ་རིམ་ཟེར་གྱི་ཡོད། ད་ལམ་རིམ་ཟེར་ཡག་དེ་དེ་བྱས། ད་འདི་ནང་པ་སངས་རྒྱས་པའི་གི་ད་ཅིག་གི་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་དང་ནང་པའི་སྒོམ་ཉམས་ལེན་ཟེར་ནས་Buddhist Science, Buddhist Philosophy, Buddhist Meditation and Practice ཟེར་འདི་གསུམ་གྱི་ནང་ནས་ཨ་ནི་ནང་པའི་སྒོམ་ཉམས་ལེན་ད་Buddhist Meditation Practice ཟེར་ད་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ལས་ངས་ལ་ཡ་དེ་གཅིག་བྱས། ད་གཞི་ནས་ད་ལམ་རིམ་ཟེར་ཡ་དེ་ལ་ང་རང་ཚོ་ཐོས་བསམ་སྒོམ་གསུམ་བྱེད་དགོས་པའི་གི་རྒྱུ་མཚན་འདྲ་པོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ནས་ལབ་པ་ཡིན་ན། ད་མང་པོ་ཅིག་གིས་འདི་ཞེ་དྲག་དོ་སྣང་སླེབས་ཀྱི་མི་འདུག་བ། ལམ་རིམ་ལབ་དུས་ཙམ་པ་ཁ་ཤས་ནི་ཤེས་ཀྱི་ཁོ་རང་མི་འདུག་དོ་སྣང་སྤྲད་ཀྱི་མི་འདུག་ཁ་ཤས་ནི་ཡང་ཅིག་གི་མཐོང་ཆུང་འདྲ་པོ་ཅིག་བཏང་ནས་ཁོ་ཅིག་གི་ཡང་དེ་འདྲས་ཅིག་གནང་གི་འདུག་བྱས་ཙང་དངོས་ཡོད་གནས་ཚུལ་དེ་འདྲས་མ་རེད། ད་ཁ་སང་ཞུས་པ་ནང་བཞིན་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྡོམ་འདྲ་པོ་དེ་བདེན་པ་བཞི་རེད། དེ་ཡིན་དུས་ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་གསུངས་པ་ནང་བཞིན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་བསམ་བློ་ཡག་པོ་ཅིག་བསམ་བློ་ཡག་པོ་རེད་ད། བསམ་བློ་ཡག་པོ་མ་བཏང་ན་གནས་ཚུལ་ལོགས་ཀ་རེད། བསམ་བློ་ཡག་པོ་ཅིག་བཏང་ན་རང་དབང་མེད་པ་སོ་སོའི་སེམས་ཀྱི་ནང་ལ་ཡ་ཨ་ཙི། ཨ་ནི་ཅིག་འཁོར་བ་སྡུག་བསྔལ་གྱི་རང་བཞིན་དེ། འཁོར་བ་སྡུག་བསྔལ་གྱི་རང་བཞིན་དེ་ལྟ་བུ་དེ་ཡང་བཅོམ་ལྡན་འདས་ཀྱིས་དཔེ་གོ་བདེ་པོ་ཅིག་གི་ཐོག་ནས་སྲིད་པ་འཁོར་ལོ་གི་རི་མོ་ཁོ་རང་བྲིས་གནང་ནས། ང་རང་ཚོ་ལ་ཡ་ཁམས་གསུམ་འཁོར་བ་ཟེར་ཡ་དེ་དེ་འདྲ་ཅིག་རེད་ད་ཟེར་ནས་ངོ་སྤྲོད་གནང་ཡོད་རེད། འོ་ད་ཁམས་གསུམ་འཁོར་བ་དེ་འདྲ་རེད་ཟེར་ནས་སྲིད་པ་འཁོར་ལོའི་སྒང་ནས་སྡུག་བསྔལ་བདེན་པ་དང་དེ་གང་ལས་བྱུང་བའི་རྒྱུ་ཀུན་འབྱུང་བདེན་པ་དེ་ཚོ་ངོ་སྤྲོད་བྱས་པ་ནང་བཞིན་བསམ་བློ་ཡག་པོ་བཏང་ན། ཨ་ནི་འཁོར་བའི་སྡུག་བསྔལ་ལས་ཐར་པར་འདོད་པའི་བློ་གཅིག་ངེས་པར་དུ་སྐྱེ་ཡོང་གི་རེད། ད་དེ་བློ་དེ་སྐྱེ་ཡོང་དུས་ཨ་ནི་ཐར་པ་འགོག་བདེན་མྱང་འདས་ཨ་ནི་ཅིག་སྤྱིར་ཐར་པ་ཨ་ནི་ཐར་པ་ཆེན་པོ་སངས་རྒྱས་ཀྱི་གོ་འཕང་འོ་དེ་འདྲས་ཅིག་ཨ་ནི་ངེས་པར་དུ་ཐོབ་དགོས་ཀྱི་འདུག་བསམ་པའི་བསམ་བློ་སླེབས་ཀྱི་ཡོད་རེད། དེ་ཡིན་དུས་འགོག་པ་མངོན་དུ་བྱ་ཡག་དེ་འདྲའི་གི་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཅིག་ངེས་པར་དུ་ངས་ཐོབ་དགོས་ཀྱི་འདུག་འགོག་བདེན་དེ་མངོན་དུ་བྱེད་དགོས་ཀྱི་འདུག་ཟེར་ནས་དེ་ནས་བསམ་བློ་འཁོར་ཡོང་དུས། དེའི་མངོན་དུ་བྱེད་པའི་ཐབས་ལམ། འགོག་བདེན་ཐོབ་པར་བྱེད་པའི་ཐབས་ལམ། ཐར་པ་ཐོབ་པར་བྱེད་པའི་ཐབས་ལམ། ཐར་པ་ཆེན་པོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་ཐབས་ལམ་ག་རེ་རེད་ཟེར་ཡོང་དུས་ཨ་ནི་ལམ་བདེན་བསྒོམ་པར་བྱ། ལམ་བསྒོམ་པར་བྱ་ཟེར་ཡོང་དུས་ནི་ལམ་སྒོམ་ཡག་སྒང་ལ་སླེབས་ཡོང་གི་ཡོད་རེད་ད། ད་ལམ་སྒོམ་ཡག་སྒང་ལ་སླེབས་པའི་ཁ་ཐུག་དེ་ལ་ཨ་ནི་ལམ་གྱི་ངོ་བོ་ག་རེ་རེད། ལམ་དེ་ལ་གྲངས་ཀ་ག་ཚོད་ཡོད་རེད། ལམ་དེ་གི་སྒོམ་ཡོང་དུས་གོ་རིམ་ག་འདྲ་ཟེར་ནས་སྒོམ་དགོས་རེད་བྱས་ནས་གནས་ཚུལ་སྒང་སླེབས་ཡོང་དུས་ཨ་ནི་དངོས་གནས་དྲང་གནས་གཅིག་གི་ ལམ་གྱི་ངོ་བོ་གྲངས་གོ་རིམ་དང་བཅས་པ་ཨ་ནི་ཅིག་གི་ག་འདྲས་ཡིན་མིན་གྱི་སྐོར་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་ཀྱི་ཚུལ་ལྟ་བུ་ཨ་ནི་ཅིག་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་ཞུ་ཡ་དེ་འདྲས་ཅིག་ད་གང་ལྟར་ཨ་ནི་འཛམ་གླིང་འདི་ནང་ལ་ཕེབས་ནས་ཨ་ནི་ཅིག་གི་ང་རང་ཚོ་གི་ལས་དང་པོ་བའི་གདུལ་བྱ་ནས་བཟུང་སྟེ་གང་ལྟར་ཅིག་གི་སེམས་ཅན་ལ་ཡ་ཕན་ཐོགས་ཡ་གི་ཆེད་དུ་བྱང་ཆུབ་ལམ་གྱི་སྒྲོན་མེ་ཟེར་ཡ་དེ་བརྩམས། ད་བྱང་ཆུབ་ལམ་གྱི་སྒྲོན་མེ་ཟེར་ཡ་གི་ལམ་སྒྲོན་དེ་གི་ཨ་ནི་འགྲེལ་བཤད་དེ་ལ་ད་ཁ་གསལ་པོ་ཅིག་དང་ཨ་ནི་དཔེ་ཐག་ཆོད་པོ་ཅིག་གི་ཨ་ནི་འགྲེལ་བཤད་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཡང་ཨ་ལས་སྔོན་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་སངས་རྒྱས་ཀྱི་སྤྲུལ་པ་ཡང་རེད། གུ་རུའི་སྤྲུལ་པ་ཡང་བྱས། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་གི་ཡང་སྤྲུལ་ཡང་སྤྲུལ་པ་གཞན་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁས་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་ནས་གསོལ་འདེབས་ཞུས་པ་ནང་བཞིན་གྱི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཕེབས་ནས་ད་དཔེ་ལམ་རིམ་ཆེན་མོ། ལམ་རིམ་འབྲིང་པོ། ལམ་རིམ་བསྡུས་པ། ཨོ་ཉམས་མགུར་དེ་འདྲས་བརྩམས་ནས་ད་ཧ་ལས་པ་ཅིག་རེད། ད་དེའི་ནང་ནས་ད་ལམ་རིམ་ཆེན་མོ་ད་ལྟ་ང་རང་ཚོ་ཐོས་བསམ་སྒོམ་གསུམ་བྱེད་བཞིན་པའི་གི་ཕྱག་དཔེ་དེ་ལམ་རིམ་གྱི་རྒྱལ་པོ་ནང་བཞིན་ཅིག་ཡིན་གསུང་གི་ཡོད་རེད་ད། དེ་འདྲ་ཡིན་པ་ཡིན་ཙང་ད་ང་རང་ཚོ་འགོག་བདེན་འགོག་པ་མངོན་དུ་བྱ་ལ་ནི་འགོག་བདེན་ཐོབ་འདོད་ཅིག་ལ་ད་ལམ་སྒོམ་དགོས་དུས་ལམ་སྒོམ་པར་བྱ་ཟེར་གྱི་ལམ་ག་རེ་སྒོམ་དགོས་རེད་ཟེར་ནས་དྲི་བ་དེ་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཨ་ནི་ཅིག་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་བཀའ་འདྲི་ཞུས་པ་ཡིན་ན། ཨ་ནི་འོ་ད་ཁྱེད་རང་ལམ་རིམ་སྒོམ་དགོས་རེད་ཟེར་ནས་ད་གསུང་བའི་ཐག་ཆོད་པ་རེད། བྱས་ཙང་ད་འདི་ཟེར་དུས་ལམ་རིམ་ཟེར་ཡ་དེ་ལ་ཨ་ནི་མདོ་ཕྱོགས་ནས་གསུངས་པའི་ལམ་གྱི་ངོ་བོ་གྲངས་གོ་རིམ་གཅིག་ད་ཡང་ལམ་རིམ་གྱི་མཇུག་ཏུ་སླེབས་ཡོང་དུས་དེ་ནས་ཅིག་ཡོན་ཏན་གཞིར་གྱུར་མའི་གི་མཐའ་ལ་ཡང་གསུངས་ཡོད་རེད་པ། ཨ་ནི་ཐུན་མོང་ལམ་མཆོག་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག་སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་དེར། བདེ་བླག་མྱུར་དུ་འཇུག་པར་བྱིན་གྱིས་རློབས་ཟེར་གསུངས། ལམ་རིམ་ཆེན་མོ་གི་ཐ་མ་ཐ་མ་དེ་ལ་ས་བཅད་དེ་དྲངས་ཡོང་དུས་ཨ་ནི། དེ་ནས་ཨ་ནི་ཅིག་གི་གསང་སྔགས་ཀྱི་ལམ་གྱི་རིམ་པ་ལ་འཇུག་པར་བྱ་ཟེར་ནས་དེ་གསུངས། དེ་ཡོང་དུས་ཡང་མདོ་ཕྱོགས་ཀྱི་ལམ་རིམ་ཚང་མ་ཚར་དུས་ཡང་སྔགས་ཀྱི་ལམ་རིམ། སྔགས་ཀྱི་ཡང་ལམ་གྱི་རིམ་པ། དོན་དག་མདོར་བསྡུས་ན་ལམ་རིམ་ལབ་དུས་མདོ་དང་སྔགས་ཀྱི་ལམ་གྱི་རིམ་པ་དེ་འདྲ་ཅིག་གི་ཨ་ནི་ངོ་བོ་གྲངས་གོ་རིམ་ཅིག་ཡོད་རེད། དེ་ཡིན་ཙང་མདོ་སྔགས་ཀྱི་ལམ་གྱི་རིམ་པ་ཆ་ཚང་ཅིག་ཤེས་ནས་ཨ་ནི་ང་རང་ཚོ་དངོས་གནས་སྒོམ་ཅིག་བརྒྱབ་པ་ཡིན་ན་སྒོམ་དེ་ད་དཔེ་མ་སྲིད་ཀྱི་ད་ཚད་དང་ལྡན་པ་སྤུས་དག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་ནས་ད་ལམ་རིམ་དང་ས་ལམ་དང་དེ་ཚོའི་གྲས་དེ་བཅོམ་ལྡན་འདས་རང་གི་བཀའ་འགྱུར་བསྟན་འགྱུར་དེ་ཚོའི་ནང་ལ་ཕར་ཁ་བཀྲམ་ཅིག་གསུངས་ཡོད་རེད་བ། ཡིན་ན་ཡང་ད་མདོར་བསྡུས་ཤོས་དེ་ཤེས་རབ་སྙིང་པོའི་ནང་ལ་ཏད་ཡ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དེ་རེད། བྱས་ཙང་ད་འོ་དེའི་ནང་ལོགས་ལ་ཡ་ཏད་ཡ་ཐཱ་ཞེས་པའི་ཚིག་དེ་འདི་ལྟ་སྟེ་ལབ་ཀྱི་འདུག་བ། བྱས་ཙང་འདི་ལྟ་སྟེ་ཟེར་ནས་ལབ་ཡོང་དུས་ལན་ཅིག་སྐྱོན་དགོས་རེད། ད་ལན་ཅིག་སྐྱོན་ཡོང་དུས་དྲི་བ་ཅིག་སླེབས་པ། དྲི་བ་ག་རེ་ལབ་ན། ང་ཨ་ནི་བོ་དྷི་སྭཱ་ཧཱ། བོ་དྷི་ཟེར་ཡ་དེ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལ་ང་འགྲོ་འདོད་འདུག་དེ་འདྲ་ཡིན་ཙང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ལ་ང་འགྲོ་འདོད་ཡོད་ཙང་ང་ག་འདྲས་སེ་འགྲོ་དགོས་རེད་ཟེར་ད་དྲི་བ་དེ་སླེབས་པ་རེད། ག་འདྲས་སེ་འགྲོ་དགོས་རེད་ལབ་དུས་ཙམ་པ་ད་ཁྱེད་རང་དངོས་གནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་བོ་དྷི་ལ་ཡང་འགྲོ་འདོད་ཡོད་ན་ཨ་ནི་ཁྱོད་རང་འདུག་སེ་འགྲོ་དགོས་རེད་ཟེར། འདི་ལྟ་སྟེ་ཟེར་དུས་འདི་འདྲས་སེ་འགྲོ་དགོས་རེད་གསུང་བ་རེད། ཕལ་སྐད་རྒྱག་ན། ཏད་ཡ་ཐཱ་ཟེར་དུས་འདི་ལྟ་སྟེ། ཨ་ནི་གཞི་ནས་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། ལམ་ལྔ། འོ་ད་དང་པོ་ཁྱོད་རང་གིས་ཚོགས་ལམ་ཐོབ་པ་བྱས་ཨ། དེ་ནས་དེའི་གཞུག་གུ་དེ་ལ་ག་ལེ་ག་ལེ་བྱས་ནས་སྦྱོར་ལམ། དེ་ནས་ག་ལེ་ག་ལེ་ག་ལེ་དེ་ནས་མཐོང་ལམ། དེ་ནས་ག་ལེ་ག་ལེ་ག་ལེ་བྱས་ནས་སྒོམ་ལམ། དེ་ནས་མི་སློབ་ལམ། འདུག་སེ་བྱས་ནས་འགྲོ་སྟངས་ཡོད་རེད་བྱས་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་གི་འགྲོ་བ་སེམས་ཅན་སྤྱི་ལ། འགྲོ་བ་སེམས་ཅན་གྱི་ནང་ནས་ པའི་མདོ་དང་སྔགས། ལྷག་པར་དུ་སྔགས་ཀྱི་བག་ཆགས་ཁྱད་པར་ཅན་ཡོད་བསྡད་པའི་སེམས་ཅན་རེ་ཟུང་རེ་ཟུང་དམིགས་བསལ་བ་འདི་ཚོ་གྲས་དེ་ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་བང་རིམ་བྱས་ནས་ལམ་རིམ་འདི་ཚོ་བསྒོམས་ནས་བང་རིམ་བྱས་ནས་འགྲོ་དགོས་མ་རེད། འབྲས་བུ་ཐོད་རྒལ་བའི་གདུལ་བྱ་ཡོད་རེད། འདི་ཚོ་གྲས་དེ་ད་རྫོགས་ཆེན་དང་ཕྱག་ཆེན་དང་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། ཨ་ནི་གཅིག་གི་འོ་ལགས་སོ། དེ་ནང་བཞིན་གྱི་ད་ང་རང་ཚོ་དཔལ་ས་སྐྱའི་གི་འཁོར་འདས་དབྱེར་མེད་ཀྱི་ལྟ་བ། འདི་འདྲའི་གི་དཔེ་ཆོས་ལ་ཡ་སྐྱེ་བ་སྔ་མ་ནས་ཐོས་བསམ་སྒོམ་གསུམ་བྱས་ནས་བག་ཆགས་ཡོད་དེ་ཡིན་གྱི། ཨ་ནི་སྐྱེས་བུ་གདུལ་བྱ། ཨ་ནི་དཔེ་སྐལ་ལྡན་གྱི་གདུལ་བྱ། ཨ་ནི་དཔེ་ད་ཅིག་གི་སེང་གེ་ལྟ་བུ་དེ་འདྲ་གི་གདུལ་བྱ་ཁྱད་པར་ཅན་འདི་ཚོ་གྲས་དེ་ད་ལྟ་ང་ཚོ་ནང་བཞིན་འདུག་བྱས་ནས་འགྲོ་དགོས་མ་རེད། འོ་འདི་གིས་དེ་འབྲས་བུ་ཐོད་རྒལ་བ་བྱས་ནས་ཁ་ཐུག་ཁོ་རང་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོ་དང་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་བཞི་གི་གསང་སྔགས་ཀྱི་རིམ་པའི་འབྲས་བུ་མཐར་ཐུག་གི་ཆོས་དེ་ཕར་གསུངས་བཞག་ཡིན་ན། ཁོ་རང་གིས་སྒོམ་ཐུབ་ཡ་ཅིག་དང་སྒོམ་ནས་རྟོགས་པ་སྐྱེས་ནས་ཨ་ནི་འགྲོ་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། འོ་ག་རེ་ཟ་དེ་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། དེ་འདྲའི་ལ་ཨ་ནི་གཅིག་གི་ས་ལམ་བརྩི་དགོས་ཡ་དེ་འདྲས། ས་ལམ་གྱི་རིམ་པ་བྱས་ནས་འགྲོ་དགོས་ཡ་དེ་འདྲས་ཡོད་མ་རེད། རེད་བ། དེ་འདྲས་ཡིན་པ་ཡིན་དུས་ཙམ་པ་ཨ་ནི་དེ་དམིགས་བསལ་བྱས། དེ་མ་ཡིན་པའི་གི་ང་རང་ཚོ་སྤྱིའི་འགྲོ་སྟངས་དེ། ཨ་ནི་འགྲོ་སྟངས་དེ་ད་ལྟ་ཞུས་པ་ནང་བཞིན། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དེ་ལ་སླེབས་འགྲོ་གི་ཡོད་པ་བྱས། དེ་འདྲའི་གི་ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་བོ་དྷི་སྭཱ་ཧཱ་ཟེར་དེའི་སྒང་ནས་འགྲོ་དགོས་པ་ཡིན་དུས། དེ་ནང་ནས་ལམ་དང་པོ་དེ། དེ་ནི་ག་ཏེ་རེད། ག་ཏེ། བྱས་ཙང་ལམ་དང་པོ་དེ་ག་ཏེ་ཡིན་ཙང་ག་ཏེ་དེ་ག་རེ། ཚོགས་ལམ་རེད། ཚོགས་ལམ་དེ་ཐེག་པ་ཆེན་པོའི་ཚོགས་ལམ་དེ་ཨ་ནི་རང་གི་སེམས་ཀྱི་ནང་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པར་དག་པ་བཅོས་མ་མ་ཡིན་པ། བཅོས་མ་མ་རེད་ད། བཅོས་མ་མ་ཡིན་པ། ཨ་ནི་ནམ་རང་གི་རྒྱུད་ལ་སྐྱེས་པ་ན་ཨ་ནི་གཞི་ནས་ཐེག་པ་ཆེན་པོའི་ཚོགས་ལམ་ཟེར་མཁན་དེ་ཐོབ་རེད། དེ་ནི་ག་ཏེ་ལ་སླེབས་རེད། བྱས་ཙང་ད་ང་རང་གིས་ཁ་སང་འདས་པ་ནས་བསམ་བློ་མང་པོ་བཏང་བསྡད་ཡོད། བྱས་ཙང་ཀ་ང་ཚོ་དང་པོ་ཤུགས་དེ་ག་རེ་རྒྱག་དགོས་ཀྱི་འདུག་ལབ་ན། ག་ཏེ་ལ་སླེབས་ཐུབ་པ་བྱེད་དགོས་ཀྱི་འདུག་བ། བྱས་ཙང་དང་པོ་དེ་ང་ཚོ་ག་ཏེ་ཚོགས་ལམ་ལ་སླེབས་ཐུབ་པ་བྱེད་ཀྱི་ཤུགས་ཅིག་བརྒྱབ་ན་མ་གཏོགས་འགྲིག་གི་མི་འདུག་དེ་འདྲ་ཡིན་པ་ཡིན་ཙང་ཚོགས་ལམ་ལ་སླེབས་ཐུབ་ཡ་དེ་ཐེག་པ་ཆེན་པོའི་གི་ལམ་གྱི་འཇུག་སྒོ་རེད་བ། ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་ཞོག་ལབ་དུས་ཙམ་པ། ཨ་ནི་གཞན་དོན་དུ་རྫོགས་བྱང་ལ་དམིགས་ཤིང་རང་གི་གྲོགས་སུ་གྱུར་པའི་འདོད་པ་དང་མཚུངས་པར་ལྡན་པའི་ཐེག་ཆེན་ལམ་གྱི་འཇུག་སྒོར་གྱུར་པའི་གཙོ་བོ་ཡིད་ཀྱི་རྣམ་རིག་ཨ་ནི་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་ལབ་རེད་བ། དེ་འདྲ་ཡིན་པ་ཡིན་དུས། ཐེག་ཆེན་གྱི་ལམ་གྱི་འཇུག་སྒོ་འདྲ་བོ་དེ། དཔེར་ན་ཁྱེད་རང་ཚོ་ད་གིན་བལ་ཡུལ་ནང་ཆོས་ངོ་སྤྲོད་ཚོགས་པའི་ཚོགས་ཁང་ནང་ལ་སླེབས་ཡ་དེ་སྔོན་ལ་བལ་ཡུལ་ནང་ཆོས་ངོ་སྤྲོད་ཚོགས་ཁང་ཕྱི་ལོགས་དེ་ལ་གེ་ཊི་ཅིག་འདུག་བ། གེ་ཊི་དེ་གི་ནང་ལ་ཡར་འཛུལ་ཡོང་དུས་ནི་གཞི་ནས་འདིར་སླེབས་ཐུབ་རེད་བ། གེ་ཊི་དེ་ནང་ལ་སླེབས་མིན་སླེབས་ཐུབ་མ་རེད། དེ་ཡིན་དུས་གེ་ཊི་གི་ཚོད་དེ་དེ་ནང་ལ་འཛུལ་ས་གི་སྒོ་རེད་བ། དེ་ནང་བཞིན་ཐེག་པ་ཆེན་པོའི་གི་ལམ་གྱི་རྒྱལ་སྒོ་འདྲ་བོ་སྒོ་ཆེན་དེ་ཨ་ནི་ག་འདི་རེད་ལབ་ན་བྱང་ཆུབ་ཀྱི་སེམས་དེ་རེད། དེ་འདྲ་ཡིན་ཙང་ང་ཚོ་སོ་སོ་གི་སེམས་ཀྱི་ནང་ལ་དང་པོ་བྱང་ཆུབ་ཀྱི་སེམས་དེ་སྐྱེ་དགོས་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། བྱང་ཆུབ་ཀྱི་སེམས་དེ་གཅིག་སྐྱེས་ན་ཨ་ནི་གཞི་ནས་ག་ཏེ་ནང་ལ་སླེབས། ཨ་ནི་དེའི་གཞུག་གུ་ལ་ཨ་ནི་གཞི་ནས་ཞི་གནས་དང་ལྷག་མཐོང་དེ་ཚོ་ཤུགས་གཅིག་བརྒྱབ་ནས་སྟོང་པ་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་སྐྱེ་ཡོང་དུས་སྦྱོར་ལམ་ལ་ཡར་འཕོས། དེ་ནས་སྦྱོར་ལམ་བཞི་ལ་བརྟེན་ནས་ཡང་བསྐྱར་སྟོང་ཉིད་མུ་མཐུད་ནས་བསྒོམས་ནས་སྟོང་པ་ཉིད་མངོན་སུམ་དུ་མཐོང་ཡོང་དུས་མཐོང་ལམ་ཐོབ། དེ་ནས་དེ་མཐོང་ལམ་ཐོབ་པ་དེ་ཉིད་གོམས་པར་བྱས་པས་སྒོམ་ལམ་ས་བཅུ་ཨ་ནི་རིམ་པར་བགྲོད་ནས་ཨ་ནི་ཐ་མ་དེ་ལ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་བོ་དྷི་སྭཱ་ཧཱ་ལ་སླེབས་དགོས་འདུག་བྱས་ཙང་ང་རང་ཚོ་དངོས་གནས་དམིགས་ཡུལ་དེ་བོ་དྷི་སྭཱ་ཧཱ་ལ་སླེབས་དགོས་རེད་བ། བོ་དྷི་ལ་སླེབས་པ་ལ་སྔོན་ལ་ཡ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་ཟེར་དེ་ལ་སླེབས་དགོས་རེད། པཱ་ར་སམ་ག་ཏེ་སླེབས་པ་ལ་པཱ་ར་ག་ཏེ་སླེབས་དགོས་རེད། པཱ་ར་ག་ཏེ་སླེབས་པ་ལ་དེའི་སྔོན་གྱི་ག་ཏེ་གཉིས་པ་སླེབས་དགོས་རེད། ག་ཏེ་གཉིས་པ་སླེབས་པ་ལ་ག་ཏེ་དང་པོ། དེ་ཡིན་དུས་ང་ཚོ་དང་པོ་ཤུགས་དེ་ཐེག་པ་ཆེན་པོའི་གི་ཚོགས་ལམ་ལ་སླེབས་ཐུབ་པ་བྱེད་དགོས་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ད་བྱང་ཆུབ་ཀྱི་སེམས་སྐྱེ་ཡག་གི་སྐོར་གྱི་སྐད་ཆ་དེ་ལ་སླེབས་ཡོང་དུས་ཨ་ནི་གཞི་ནས་ལམ་རིམ་འདྲ་བོ་འདི་འདྲ་ཅིག་གཞི་ལ་བཞག་ནས་ཨ་ནི་ད་གིན་ཞུས་པ་ནང་བཞིན་བྱས་ནས། ལམ་རིམ་གྱི་ཨ་ནི་མགོ་བཤེས་གཉེན་བསྟེན་ཚུལ་བྱས། དེ་ནས་མར་ལམ་རིམ་གྱི་མགོ་ཟེར་ན་འགྲིག་གི་རེད་ད། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་བྱས། དེ་ནས་ལམ་སྒོམ་སྟངས་དེ་དེ་ནས་ ཅིག་དལ་འབྱོར་ནས་བཟུང་སྟེ་མར་སྒོམ་གྱི་སྒོམ་གྱི་དལ་འབྱོར་འཆི་བ་མི་རྟག་པ་སྒོམ་སྒོམ། ཨ་ནི་དེ་ནས་གང་འཚམ་གཞུག་གུ་སྐྱབས་འགྲོ་ལས་འབྲས་བྱས། དེ་ནས་དེ་གཞུག་གུ་དེ་སྐྱེས་བུ་ཆུང་ངུ་གི་ལམ་གྱི་རྟོགས་པ་དེ་རྒྱུད་ལ་སྐྱེས་ནས། བརྟན་པོ་རང་ཆགས་ཡོང་དུས་ཨ་ནི་སྐྱེས་བུ་འབྲིང་གི་ལམ། ད་དེ་ལ་གཙོ་བོ་བདེན་བཞི་དང་རྟེན་འབྲེལ་གྱི་ཐོག་ནས་ཨ་ནི་འཁོར་བའི་ཉེས་དམིགས་ཐར་པའི་ཕན་ཡོན་བསམ་བློ་བཏང་། དེ་ནས་ཐར་པ་ཐོབ་པའི་གི་ལམ་བསླབ་པ་གསུམ་ཉམས་ལེན་བྱས་འདུག་བྱས་ནས་ཤུགས་ཅིག་བསྐྱོན། ད་རང་གི་སྟེང་དུ་འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་གི་བསམ་པ་ཡག་པོ་ཅིག་སླེབས་སོང་ན་ཨ་ནི་གཞན་སེམས་ཅན་ཐམས་ཅད་ཀྱི་སྟེང་དུ་ཡང་སྡུག་བསྔལ་གྱི་སྣང་ཚུལ་དེ་ཚོ་ཡག་པོ་བསམ་བློ་བཏང་ནས། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར་མཐོང་ནས། ཨ་ནི་གཞི་ནས་ཨ་ནི་སོ་སོའི་རྒྱུད་ལ་ཡ་རྒྱུ་འབྲས་མན་ངག་བདུན་བདག་གཞན་མཉམ་བརྗེ་ཅི་རིགས་ཀྱི་ཐོག་ནས་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་ཅིག་ཨ་ལས་ཉིད་ལ་བཅོས་མ་ཅིག་སྐྱེས། བཅོས་མ་དེ་ཉིད་ལ་ཡ་ཨུ་ཚུགས་བརྒྱབ་ནས་གོམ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 ས་ནས་ཨ་ནི་བཅོས་མ་མ་ཡིན་པ་ལ་ཡ་སྐྱེ་དགོས་ཀྱི་འདུག་བ། ཡར་སླེབས་དགོས་ཀྱི་འདུག་བ། བྱས་ཙང་འདི་ཡིན་པ་ཡིན་དུས་སྐབས་རེ་སྐབས་རེ་སོ་སོ་སོ་དྲི་བ་བཏང་ན་ཡག་པོ་ཡག་པོ་ཡོད་རེད་ད། ང་ག་རེ་ཡིན་པ། སོ་སོའི་མིང་འདི་ལབ། ང་ཆོས་ག་འདྲ་ཅིག་ལ་ཡང་དད་པ་བྱེད་ཀྱི་ཡོད་པ། ནང་པའི་ཆོས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས། ཆོས་དེ་ལ་དད་པ་བྱས་ནས་ཆོས་དེ་ལ་ཡང་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡོད་པས། བྱེད་ཀྱི་ཡོད། བྱེད་ཀྱི་མེད་ན་བྱེད་ཀྱི་མེད། དེ་ནོར་ཤག་བྱེད་དགོས་རེད། ཨ་ནི་བྱེད་པ་ཡིན་ན་བྱེད་སྟངས་འགྲིག་ཡོད། བྱེད་སྟངས་ནོར་འདུག་བས། སྐྱེས་བུ་དམ་པ་རྣམས་ཀྱིས་ལམ་བསྟན་སྟངས་ག་འདྲས་བསྟན་འདུག་ཐོས་བསམ་སྒོམ་གསུམ་བྱེད་སྟངས་ཀྱི་ལམ་སྟོན་ག་རེ་བྱས་འདུག་སོ་སོ་གི་འགྲོ་སྟངས་ག་འདྲས་བྱེད་ཀྱི་འདུག་འདི་ལྟོས། ཨ་ནི་དེ་ནོར་ཡོད་ན་བསྒྱུར་བཅོས་བཏང་། མགོ་མཁྲེགས་པོ་བྱས་ནས་བསྡད་ཡ་ཡོད་མ་རེད། བསྒྱུར་བཅོས་བཏང་དགོས་རེད། ཨ་ནི་བསྒྱུར་བཅོས་བཏང་ནས་དེ་ནས་ཅིག་གི་སྐྱེས་བུ་དམ་པ་རྣམས་ཀྱིས་དངོས་གནས་དྲང་གནས་ཀྱི་ད་དཔེ་ད་ལྟའི་དུས་ཚོད་ལ་ཡ་བླ་མ་སྤྱན་རས་གཟིགས་དངོས་གནས་སྐུ་ཤ་རློན་པ་འདི་འདྲ་འདྲ་བོ་ཅིག་ཕེབས་ནས་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་གསུམ་ཐུགས་ཀྱི་ཐུགས་ཚབ་མཛད་ནས་གནང་གི་ཡོད་རེད་བ། འོ་དེ་ཚོ་གི་ལམ་སྟོན་དེ་རྩ་བ་ལ་བཞག་ནས་ད་ཡང་སོ་སོ་སོ་གི་འདུག་སེ་མ་མངོན་ཤེས་དྲན་ནས་ང་སྐྱེ་བ་སྔ་མ་པའི་ས་ལམ་རྟོགས་པ་དགའ་རབ་སླེབས་ཚར་ཤག་མདོ་སྔགས་ཆ་ཚང་ཡར་ཕྱིན་ཚར་འདུག་ད། དེ་འདྲའི་གི་ཤེས་ཀྱི་ཡོད་ན་ནི་འདི་ལམ་སྟོན་གཞིར་བཟུང་འགྲོ་དགོས་མ་རེད་པ། དེ་ནི་སོ་སོ་སོ་འབྲས་བུ་ཐོད་རྒལ་བའི་ལམ་ལ་ཞུགས་རྒྱུ་རེད། ད་དེ་འདྲ་མ་ཡིན་པ་ཡིན་ན་འབྲས་བུ་རིམ་གྱིས་པའི་ལམ་ལ་ཡར་ཞུགས་ནས་ཨ་ནི་བང་བསྒྲིགས་ནས་སོ་སོ་སྒོམ་ན་ཡག་པོ་ཡོད་རེད། བྱས་ཙང་སྐབས་རེ་ཁྱད་མཚར་དྲན་འདུག་ད། བླ་མ་སྤྱན་རས་གཟིགས་འདྲ་པོ་ཆ་བཞག་པ་ཡིན་ན། ན་ནིང་རེད་གཞེས་ནིང་གཞི་ནས་ད་ང་ཡི་རྒྱུད་ལ་བྱང་ཆུབ་སེམས་སྐྱེས་ཡོད། ད་བྱང་སེམས་ཚོགས་ལམ་པ་ཡིན་གསུངས་སོང་བ། བྱས་ཙང་ཐོས་བསམ་སྒོམ་གསུམ་གནང་ཡ་དེ་དགུང་ལོ་ཆུང་ཆུང་ནས་དགུང་ལོ་གང་ལྟར་དྲུག་བདུན་བརྒྱད་ནས་བཟུང་སྟེ་ཨ་ནི་ཅིག་འདུག་ཚུལ་གནང་རོགས། ད་གཞི་ནས་བྱང་ཆུབ་སེམས་དཔའ་ཚོགས་ལམ་པ་དགའ་བདེ་དེ་ཐུན་མོང་གདུལ་བྱའི་སྣང་ངོ་རེད་ད། ཐུན་མོང་གདུལ་བྱའི་སྣང་ངོ་ལ་ཡ་དགའ་བདེ་གི་རྟོགས་པ་དེ་གཞི་ནས་དགུང་ལོ་86རེད་87སྐབས་ལ་སྐྱེས་སོང་གསུངས་རོགས། རེད་བ། བྱས་ཙང་ད་དེ་ལ་གཞི་ནས་ཀྱང་ད་ད་ལྟ་དགའ་བདེ་གཉིས་པ་ཤུགས་སྐྱོན་བསྡད་ཡོད་རེད་བ། སྦྱོར་ལམ་ལ་ཤུགས་སྐྱོན་གྱི་ཡོད་རེད་བ། དེ་རེད་བ། ད་ང་ཚོའང་ད་ག་རེ་བྱེད་ཀྱི་འདུག་ལྟ་ཡིན་ན། ད་དེ་ཁོ་རང་བླ་མ་གི་ལོ་40་50འགོར་ཡ་དེ་ཚོ་ཚང་མ་གཡུག་བཞག་ནས་ང་ཚོ་ལོ་ཁ་ཤས་ཅིག་གི་ནང་ལ་དང་པོ་ཁོ་རང་ནས་རྡོ་རྗེ་འཆང་སྒང་ལ་འགྲོ་ཡ་གི་རྩིས་རྒྱག་གི་འདུག་ད་ཡ་ད་ག་དེ་ག་དེ་པར་ག་དེ་པར་བསམ་ག་དེ་ཚོ་དགོས་ཡ་གང་ཡང་མི་འདུག་ཁ་ཐུག་ཁོ་རང་ཡར་འགྲོ་ཡ་རང་ཡིན་ཟེར་ནས་རྩིས་རྒྱག་ནས་ཧ་ལམ་མ་སོ་སོ་བསྡད་པ་ལས་ལས་ཡོད་ཡོད་མདོག་མདོག་རེ་བྱེད་མཁན་མང་པོ་ཞིག་འདུག་བ། དེ་འདུག་བ། རེད་བ། བྱས་ཙང་འདི་ཡིན་དུས་གཟབ་གཟབ་ནན་ཏན་ཅིག་མ་གནང་ན་དེ་རེད། ངས་ཁ་སང་ཚོགས་ལ་བསམ་བློ་མང་པོ་བཏང་ཡིན། འདིའི་སྐོར་ལ་བསམ་བློ་མང་པོ་བཏང་ཡིན། དངོས་གནས་དྲང་གནས་ལ་མཚམས་གཅིག་ཁ་ཐུག་དེ་འོ་དེ་འདྲས་འདུག་བྱས་ཙང་དེ་འདྲས་ཡིན་པ་ཡིན་དུས་ཙམ་པ་ད་དོན་དག་མདོར་བསྡུས་ན། སོ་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 གི་ཆོས་བྱེད་སྟངས་དེ་སོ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 འི་ངོས་ནས་བཀའ་འགྱུར་བསྟན་འགྱུར་བླ་མ་མཚན་ལྡན་གྱི་བླ་མ་རྣམས་ཀྱིས་གསུངས་པ་ནང་བཞིན་གྱི་ཆོས་བྱེད་སྟངས་སྒང་ལ་འགྲོ་ཡོད་ན་ནི་སོ་སོ་དགའ་བ་སྒོམ། ཨ་ནི་འགྲོ་ནས་ད་ལྟ་གནས་རིམ་ག་བ་སླེབས་འདུག་སོ་སོ་ལྟ། དེ་ནས་ད་དུང་མུ་མཐུད་ནས་ཤུགས་རྒྱག་བསམ་པ་འདྲ་ཅིག་དགོས་རེད། རེད་བ། བྱས་ཙང་འདི་འདྲའི་བྱས་ནས་འགྲོ་ཐུབ་པ་ཡིན་ན་དཔེ་ཡག་པོ་འདུག་བ། བྱས་ཙང་འདི་ཡིན་པ་ཡིན་ཙང་། ངས་ད་ལྟ་འདི་འདྲའི་ཞུས་བསྡད་ཡ་དེ་ད་ག་བ་ག་མ་རེད་ད། ད་ལྟ་ཅིག་ཡོད། ང་རང་ཚོ་སྔ་འགྱུར་རྙིང་མའི་གི་ཆོས་ནང་ལོགས་ལ་ཡ་རིན་ཆེན་གཏེར་མཛོད་ཆེན་མོ་ཟེར་སྐད་གྲགས་ཆེན་པོ་ཅིག་ཡོད་རེད། རིན་ཆེན་གཏེར་མཛོད་ཆེན་མོ་ཟེར་གི་ཕྱག་དཔེ་འདི་གི་མཇུག་དགའ་རོ་མ་གི་མཇུག་ཁ་ཐུག་དེ་ལ་ཨ་ནི་ཅིག་གི་ལམ་གྱི་རིམ་པ། ག་རེ་ཟ་ཅེས་ཅིག་གི་ལམ་རིམ་ཡེ་ཤེས་སྙིང་པོ་ཟེར་གྱི་གསུངས་འདུག་བ། བྱས་ཙང་ལམ་རིམ་ཡེ་ཤེས་སྙིང་པོ་ཟེར་གྱི་གསུང་དེ་ལ་ནི་གུ་རུ་རིན་པོ་ཆེ་གིས་ ཆོས་བྱེད་སྟངས་དེ་ཆ་ཚང་གསུངས་ནས་ལམ་སྒོམ་སྟངས་དེ་ཚོ་ཆ་ཚང་ཅིག་གསུངས། ཨ་ནི་གཞུག་གུ་དེ་ལ་ཡ་ང་རང་གི་ད་ཆོས་བཤད་པའི་ནང་གི་སྙིང་པོར་གྱུར་པ་དེ་འདི་ཡིན་ཟེར་གསུངས་འདུག་བྱས་ཙང་འོ་དེའི་ནང་ལོགས་ལ་ལམ་རིམ་ཡིད་བཞིན་སྙིང་པོ་དེ་གི་ནང་ལོགས་ལ་ལམ་སྒོམ་སྟངས་དེ་མགོ་ནས་མར་དལ་འབྱོར་འཆི་བ་མི་རྟག་པ་ནས་མར་ཆ་ཚང་གསུངས་འདུག་འདི་ནང་བཞིན་ཅིག་འགྲོ་འདུག་གང་ལྟར་རྗེ་རིན་པོ་ཆེ་གི་ལམ་རིམ་མདོ་སྔགས་ཀྱི་ལམ་རིམ་གཉིས་བསྡོམས་པའི་དཔེ་ཆ་འདི་དང་ཕ་གི་གཉིས་དེ་གཅིག་པ་གཅིག་རྐྱང་རེད་འདུག་བ། ད་འབྲས་བུ་ཁ་ཐུག་སླེབས་ཡོང་དུས་ཨ་ནི་གསང་བ་ག་ས་གསང་བདེ་འཇིགས་གསུམ་གྱི་ཐོག་ནས་ང་རང་ཚོ་ད་ཅིག་གི་རྣམ་པར་མི་འབྲས་བུ་གསང་སྔགས་ཀྱི་ནང་ནས་ཨ་ནི་ཕ་གི་རྫོགས་རིམ་ལ་སླེབས་ཡོང་དུས་ཙམ་པ་ཨ་ནི་ཅིག་གི་རྫོགས་རིམ་གྱི་རྟོགས་པ་དེ་ལ་ཡང་སླེབས་ཡོང་དུས་ཨ་ནི་རྩ་རླུང་ཐིག་ལེ་གི་ཉམས་ལེན་ལ་རྩལ་དུ་འདོན་པ་དང་། དེ་ལ་རྩལ་དུ་མི་འདོན་པར་ཨ་ནི་བླ་མའི་མན་ངག་ལ་བརྟེན་ནས་ཨ་ནི་ཅིག་གི་མི་རྟོག་པ་ཁོ་ནའི་ཐོག་ནས་ཨ་ནི་རྫོགས་རིམ་སྒོམ་སྟངས་ཀྱི་གནད་གསུང་སྟངས་དེ་གཉིས་ལ་ཨ་ནི་ཁྱད་པར་ཅིག་ཡོད་རེད། དེ་མ་གཏོགས་གཞན་གཅིག་པ་གཅིག་རྐྱང་རེད་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ང་རང་གིས་བྱས་པ་ཡིན་ན། ཨ་ནི་ནང་པ་སྤྱི་ཡོངས་ཀྱི་འགྲོ་སྟངས་ཐོག་ནས་སྐད་ཆ་བཤད་ན་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དང་བཅས་པ་ཚང་མའི་གི་བླ་མ་རྣམས་ཀྱི་ལམ་སྟོན་སྟངས་དེ་གཅིག་པ་རེད། ཆེད་དུ་བྱ་བའི་གདུལ་བྱ་དམིགས་བསལ་བ། ཨ་ནི་འབྲས་བུ་ཐོད་རྒལ་བའི་རིགས་ལ་ཨ་ནི་ལམ་བསྟན་སྟངས་དེ་ཨ་ནི་ཡང་ཁ་ཐུག་ཁོ་རང་གསང་སྔགས་ཀྱི་ལམ་བསྟན་ནས་འགྲོ་ཡ། གསང་སྔགས་མཐོན་པོའི་ལམ་ལབ་པ་ད་སྤྱིར་བཏང་གསང་སྔགས་ལམ་མ་རེད། རྦད་དེ་གསང་སྔགས་མཐོན་པོ་གི་ལམ་སྟོན་ནས་འགྲོ་སྟངས་དེ། དེ་ཡང་ཚང་མ་ལ་ཡོད་པ་རེད་བ། བྱས་ཙང་འདི་ཡིན་དུས་ཆོས་བརྒྱུད་བཞི་ཀ་གི་འགྲོ་ཚུལ་དེ་གཅིག་རེད་ཤག་བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ཚིག་འདི་དྲན་པ་མ་བརྗེད་ཨ། འབྲས་བུ་ཐོད་རྒལ་བའི་གདུལ་བྱ། འབྲས་བུ་རིམ་གྱིས་པའི་གདུལ་བྱ་ཟེར་ནས་གཉིས་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་འབྲས་བུ་རིམ་གྱིས་པའི་གདུལ་བྱ་ལ་ལམ་སྟོན་སྟངས་དང་འབྲས་བུ་ཐོད་རྒལ་བའི་གདུལ་བྱ་ལ་ལམ་སྟོན་སྟངས་གཉིས་ཡོད་པ་འདི་ཆོས་བརྒྱུད་བཞི་ཀ་ལ་ཡོད་རེད་ད། ཨོ་བྱས་ཙང་ཀ་དེ་ཡིན་པ་ཡིན་དུས་འགའ་ཤས་ཀྱིས་མ་ཤེས་ནས་དེ་ནས་ཅིག་ང་ཚོ་རྦད་ཁོ་རང་ལམ་དཔེ་མགྱོགས་པོ་མགྱོགས་པོ་སྟོན་ནས་འགྲོ་ཡ་མགྱོགས་པོ་སངས་རྒྱས་དེ་རེད། ཁྱེད་རང་ཚོ་ག་ལེ་ག་ལེ་བྱས་ནས་ཡོང་ཡ་རེད་དེ་འདྲ་ལབ་འདི་མ་རེད། འབྲས་བུ་རིམ་གྱིས་པ་དེ་ཆོས་བརྒྱུད་བཞི་ཀ་ལ་ཡོད་རེད། འབྲས་བུ་ཐོད་རྒལ་བ་ཡང་ཆོས་བརྒྱུད་བཞི་ཀ་ལ་ཡོད་རེད། དེ་ཡོད་ཙང་ལམ་བསྟན་ཚུལ་དེ་ཡང་ཆོས་བརྒྱུད་བཞི་ཀ་ལ་ཡོད་རེད། བྱས། ད་དེ་ངས་ནན་པོ་བྱས་ནས་ཞུ་གི་ཡོད། གཞན་དག་ད་ག་ཡེ་མི་འདུག་སྟེ། དེང་སང་དུས་སྙིགས་མའི་གི་དུས་ཚོད་ལ་ཡ། ཨ་ནི་ཅིག་གི་དངོས་གནས་དྲང་གནས་ཀྱི་ནང་ཆོས་ངོ་བོ་ནང་ཆོས་ངོ་སྤྲོད་དང་ནང་ཆོས་སྒོམ་ཉམས་ལེན་བྱེད་སྟངས་ཡག་པོ་བྱས་ནས་འགྲེལ་བཤད་བརྒྱབ་ནས་གསལ་པོ་བྱས་ནས་མ་བསྟན་ན་ལམ་ནོར་འཁྲུལ་ལ་ཡ་འགྲོ་མཁན་མང་པོ། ཡང་གསལ་པོ་བྱས་ནས་བསྟན་ཡོང་དུས་ལམ་རིམ་མགོ་ནས་མར་འགྲོ་དགོས་དུས་དུས་ཚོད་གང་འཚམ་འགོར་གྱི་ཡོད་ཙང་ང་ཚོ་དུས་རབས་21པའི་མི་དེ་བྲེལ་བ་ཚ་པོ་ཞེ་པོ་འདུག་བ། ད་ལྟ་གློག་སྤར་ན་ཐག་འབར་བ་ནང་བཞིན་ད་ལྟ་རང་བས་སྒོམ་ན་ཏག་ཏག་སྐྱེ་དགོས་ཀྱི་འདུག་བ། མགྱོགས་པོ་ཞེ་པོ་ཅིག་བྱས་ཙང་འདི་ཡིན་དུས་ཡ་བ་བོ་དེ་འདྲའི་དུས་ཚོད་མང་པོ་འགོར་རེད། ད་ལྟ་སྒོམ་དེ་འདྲས་བཏང་ཚེ་ལ་བསམ་བློ་འཁོར་གྱི་འདུག་བ། ད་ཁ་ནས་མར་བཤད་དུས་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་བྱང་ཆུབ་མཆོག་ཐུགས་བསྐྱེད་བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ནས་སངས་རྒྱས་རེད་ད་ཟེར་ཡ་མི་ལ་ཡང་དེ་འདྲ་བཤད་ཀྱི་རེད་བ། སོ་སོ་བསྐལ་ཆེན་གྲངས་མེད་གསུམ་དགོས་ཀྱི་ཡོད་མ་རེད། བདག་ཅག་གི་སྟོན་པ་ལས་ང་དྲག་ཟེར་གྱི་རེད་བ་ད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཐུགས་རྗེ་གཟིགས། ངས་འདི་ཅི་ཡང་ད་ཞུ་སྙིང་འདོད་སོང་། ད་དོན་དག་མདོར་བསྡུས་ན། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་གྱི་ལམ་བསྒོམ་ཡ་ངོ་མ་དེ་ང་ཚོ་འབྲས་བུ་རིམ་གྱིས་པའི་གདུལ་བྱ་ལ་ལམ་རིམ་དེ་རེད་ད། འདི་ཞུས་ནས་ད་དེ་ནས་མར་འགྲོ།